གོ་བ་ལེན་དགོས་རྒྱུ་ཡོད་རྒྱུ་རེད་བསམ་འདུག་ཧྲང་ཧའེ་གི་འུ་གཉིས་ཧྥུ་ཏན་གི་ཞོར་གཏོགས་གི་སློབ་འབྲིང་ཟིག་མ་རེད། ཧྥུ་ཏན་ཟེར་ན་སློབ་ཆེན་ཟིག་གི་མྱིང་ར། དེའི་ཞོར་གཏོགས་གི་སློབ་འབྲིང་ཟིག་ག་དགེ་རྒན་གི་མྱིང་མ་ཤེས་ད། ད་དེ་མོའི་དགེ་རྒན་ཆ་ཚིག་དེང་སང་རྒྱ་ནག་གི་སློབ་གསོ་གི་སྡེ་ནས་བསྐྱར་དུ་སྐད་གྲགས་ཆགས་ཡོང་གོ་ནི་རེད། དེའི་ཁུར་གི་འཛིན་གྲྭ་དེ་ཆི་ཟིག་ཡིན་ནི་རེད་ཟེར་དུས། ཁོའི་གཞུང་གི་བསྒྲིགས་ནི་སྐད་ཡིག་གི་དེབ་འདི་ཁོ་གཏན་ནས་མི་ཁྲིད་ཟེར་ནི། ཁོ་མི་ཁྲིད་རྒྱུ་དམ་བཅའ་ཡིན་ཟེར་ནི་རེད། ད་ཁོས་ཆི་ཟིག་ཁྲིད་རྒྱུ་ཡིན་ཟེར་ན། ཁོ་སྔར་གི་ཁོའི་སྐད་ཡིག་བསླབ་དེབ་སྒྲིག་རྒྱུ་ནི་ཁོ་ཁྲིད་ཐབས་གསར་བ་ཡོད་ཟེར་ནི། ཞ་ཡི་ཆ་ཁྱིམ་ནས་སོང་ནི་མཚམས་མཚམས་མ་འདི་མོ་ད་ཅིག་ད་དགོན་པ་ཟེར་རྒྱུ་མ་ར་ཡ། གནའ་ལྗོངས་ད་དེ་མོ་ལྟ་རྟོག་ག་སོང་། ད་འདི་མོ་ལྗོན་ཤིང་སྡོང་བོ་དེ་མོ་འདྲ་མི་འདྲ་ལྟ་གབ་ཅིག་ཞར་ཞོར་ཡ་ཁུར་གི་ཆ་ག་ཚོར་སྣང་འབྲི་གབ་ཅིག་དེ་ནས་རྡོ་རིང་ང་ཐུག་དུས་རྡོ་རིང་གི་སྟེང་གི་ཡི་གེ་མར་ར་ཁྲིད། སྒོ་བྱང་ང་ཐུག་དུས་སྒོ་བྱང་མར་ར་ཁྲིད། དེ་མོ་ཡིན་ནི་རེད། དེ་མོ་དུ་མང་ཆེ་བ་ཟིག་གིས་ཟེར་ནི། ཁྱོའི་སློབ་གསོ་ཡེད་གོ་ནི་ལུག་འཚོ་ནི་དང་འདྲ་གི་ཟེར་ནི། ཁྱོད་ད་ལུག་འཚོ་གོ་ནི་འདྲ་ཟེར། རང་ཡ་ར་དེ་མ་ར་དེ་ནི་ལུག་འཚོ་ནི་དང་འདྲ་གི་ཟེར་ནི། དེ་གི་ཕྱིར་ར་ཆི་ཟིག་ཟེར་ལན་འཇམ་ནི་རེད་ཟེར་དུས། ལུག་འཚོ་ནི་དང་འདྲ་ན་ཧ་ལས་ཀྱི་ཅི་ག་མེད་གི་ཟེར་ནི་རེད། ལུག་ཁོ་སོང་ནི་ད་ཨར་འདམ་གི་རྡོ་ཞིང་ཏག་ཏག་གི་ཐོག་སོང་བ་ལུག་འཚོ་ཡ་ཞོག་ད་ལུག་མུ་གེ་ཤི་འགྱོ་རྒྱུ་རེད་མོ། ཁོ་སྤང་ཐང་གི་རྩྭ་ཡོད་ས་ཏག་ཏག་གི་ཐོག་འཚོ་རྒྱུ་རེད། ད་ཁུར་གཅིག་བཟོས་ཡི་ཧོབ་རྒྱག་འགྱོ་ནི་རེད་ཟེར་ནི་རེད། ཤེས་བྱ་ཟེར་རྒྱུ་ཁོའི་སྤྲོ་སྣང་གི་དེ་རིགས་ཐ་ག་འཇུག་ནི་ཡིན་ཟེར་ནི་རེད། ད་གི་གང་ལྟར་དེ་མོ་ཟིག་རེད་ཟེར་ནི། དེ་རིགས་སོང་ཙི་གི་ང་ཆ་གི་སེ་ར་ནས་རྒན་ཟླ་གྲགས་གི་ནམ་རྒྱུན་དུ་གསུང་དཔེ་ད་དཔེ་ཁྲིད་ས་ནས་རྒྱུན་གི་སོང་ཙི་གི་ང་དེ་ཚེ་ཚོར་བ་འདྲ་ཟིག་ཡོད་ན་ད་ནམ་ཡིན་ན་མི་བརྗེད་གི། རྒན་གི་ང་ཆ་ཁྱེད་ཆ་ག་ནམ་ཡིན་ན་བྱེས་གཞུང་ང་མ་ར་འཁྱམ་ན་ད་ཉིད་གི་མ་འདུག་སོ་སོའི་ཁྱིམ་མ་སྡོད་ད། ཅི་ཡ་ཟིག་ག་ཕོར་བ་གང་ང་སོ་ལུག་ད་གི་དཔེ་ཆ་ཟིག་ང་སོ་ཞོག་ག་སྒོ་མ་ར་རྒྱུ་བ་སྡོད་ད་སྐྱིད་པོ་ག་འདྲ་མི་འདུག་ཟེར་ནི་རེད། དེ་བཤད་ནི་སྐབས་རྒན་ཁུར་གི་ཧར་གི་ཚོར་བ་ནི་འགྲོ་ཧ་ལས་པ་ཟིག་སྐྱིད་གོ་ནི་ན་བ་གི་སྒོ་མ་ར་རྒྱུ་བ་ཆུ་ཕོར་བ་གང་ཞོག་ག་དཔེ་ཆ་ལྟོས་ད་ཟེར་དུས། ད་གི་དེ་ཅན་པོ་དེ་དཔེ་ཆ་ལྟ་ཟེར་རྒྱུ་སློབ་སྦྱོང་ཟེར་རྒྱུ་དེ་སྤྲོ་སྣང་ཟིག་གོ་གི་བདེ་སྐྱིད་ཟིག་གོ་གི། སློབ་སྦྱོང་ཟེར་རྒྱུ་དེ་དཀའ་སྡུག་ཆེན་པོ་ཟིག་འདུག་མ་གཞི་ནས་ཙི་གེ་ཟིག་འགྲིག་གོ་ས་མ་རེད་ར། ད་གི་དེ་སྤྲོ་སྣང་ཟིག་རེད། སློབ་སྦྱོང་ཡེ་མི་ཆོག་པ་ཟིག་ནི་ནང་བཞག་བཞག་དུས་ད་ཆི་ལས་འདི་ལས་མེད་ནི་ཟིན་ས་རེད་མ་གཏོགས། སློབ་སྦྱོང་ཟེར་ཟིག་གི་སྤྲོ་སྣང་གི་ངང་ཡོད་ནི་དེ་མོ་ཟིག་རེད་ཟེར། དེ་སོང་ཙི་གི་སློབ་སྦྱོང་ཟེར་རྒྱུ་དེ་ཡིན་ད་མིན་གི་སྡུག་པོ་ཟིག་ཡིན་ཟེར་ནོ་དེའི་གོ་དོན་ཙམ་ཡིན་གྱི་མ་རེད། ཡིན་ན་ཡང་ད་ལོ་ཆུང་ཆུང་ཡིན་དུས་སློབ་སྦྱོང་གི་སྐལ་བ་གི་ཅིག་གི་ཆི་ཟེར་ནི་ཡིན་གོ། ཡང་གཅིག་སོ་སོའི་རྩེད་མོ་ཟེར་རྒྱུ་ད་ལྟ་ཆེན་པོ་ཚོད་འཛིན་ཡེད་དགོས་རྒྱུ་ནི་མི་གི་ཁ་ནས་སྐལ་བ་ཕྲན་བུ་ཡོད་ནི་རེད་ར། ད་འཛམ་གླིང་ཤར་ཕྱོགས་ནུབ་ཕྱོགས་གང་ནས་ཡིན་ན་ཡོད་རྒྱུ་རེད་བསམ་འདུག་ཡང་ཧན་ཆུན་ཟེར་རྒྱུ་བཟོ་ནི་རེད། རྒྱ་གི་རང་དབང་རིང་ལུགས་ཀྱི་རྩོམ་པ་པོ་གྲགས་ཅན་ཟིག་རེད། ཨོ་སི་ཁྲི་ལི་ཡ་བསྡད་དོ་ནི་རེད། ཡང་ཧན་ཆུན་གི་ཞ་ཡི་གཉིས་ཀ་ཁྱེར་སོང་ཨོ་སི་ཁྲི་ལི་ཡ་ནས་སློབ་གྲྭ་ང་བཞག་སོང་། སློབ་གྲྭ་ང་བཞག་དུས་ཞ་ཡི་ཆུང་ཆུང་འདི་རིགས་ལྟ་རྒྱུ་ཟིག་གི་ཕྱིར་ར་ཡོང་དུས་ན་སློབ་ཁུག་ནམ་ཡིན་ན་སྟོང་བ་རེད་ཟེར། ནང་ང་སྟོང་བ་མིན་ན་ད་དཔེ་ཆ་ཟིག་ག་ཧྲ་བོ་ཧྲ་བོ་ཟིག་འདི་ན་མཐོང་གི། ད་ག་ཁོས་བཤད་ཟིག་ག་ད་ཁྱོད་ནས་མ་འགྲིག་ཟིག་ཁོས་འདི་རྒྱ་ནག་ནས་ཟེར་ཁྱེར། ཁྱེད་རྒྱུ་ནོར་སོང་ཟིག་གལ་ཏེ་རྒྱ་ནག་ཡོད་ཀ་ཡིན་ན་ད་མཚམས་སློབ་ཁུག་གི་ནང་མར་དཔེ་ཆ་གི་ཁུར་བོ་རྒྱུད་ལུགས་ཟིག་ཁུར་ནས་ཡོང་ཟིག་ད་གི་ཐང་རྒྱལ་རབས་ཀྱི་སྙན་ངག་ན་སུང་རྒྱལ་རབས་ཀྱི་སྙན་ངག་མང་བློ་འདོན་རྒྱུ་ནི་འདི་ནི་ཉིན་ད་ཉིན་ད་ཧྲ་བོ་ཧྲ་བོ་ཟིག་ཁྱེར་ནས་ཆི་ཟིག་ཁྲིད་ད་ཟིག་ན་འདི་ཁྲིད་ད་ཟེར་རྒྱུ་ཟིག་མེད་ནས་ཁྱོད་ནི་ཁོས་ནོར་སོང་ཟིག་དུ་བསམ་ཐལ་ཟེར་གོ། ད་གི་ཆི་ཟིག་ཁྲིད་གོ་ནི་ན་བསམ་སློབ་གྲྭའི་ར་སྐོར་ནང་ནས་ཡར་ར་ཟིག་བལྟས་ན་ད་དགེ་སློབ་གཉིས་ཀ་རྩེད་མོ་རྩེས་བསྡད་ད་ག་ཟེར་གོ། ད་གི་ཉིན་གཅིག་ཟིག་ག་དེ་ཡིན་ནི་ལོ་གཅིག་གཉིས་ཟིག་འགོར་དུས་ཉིན་གཅིག་ཟིག་ག་རྩོམ་དེབ་ཟིག་བྲིས་ཡོད་གི་ཟེར། རྩོམ་ཟིག་བྲིས་ཡོད་གི་ཟེར། ད་གི་ཁོས་དེ་རྩོམ་དེ་ཞིག་བལྟས་ནས་ཆི་ཟིག་བྲིས་ཡོད་ད་བསམ་ད། ད་དེ་རྩོམ་གི་ཁ་བྱང་ང་མི་དྲན་གི་ད། ཨོ་སི་ཁྲི་ལི་ཡ་ལྟ་བུ་ཟིག་ན་ས་སྟོང་རེད་རེད་དང་ན། དེ་ན་ཡང་ཆེས་གནའ་བོའི་དུས་གི་གདོད་མའི་གི་མི་རིགས་བཟོ་ནི་རེད། ད་ཕྱིན་ད་མྱི་དཀར་ཆ་ག་ཐང་སྟོང་བཙོན་པ་ཆ་ག་རྒྱང་ཕུད་དང་རིམ་པས་རིམ་པས་མྱི་དཀར་གི་དེ་ས་དེ་ས་བཟུང་ཁྱེར་འོང་། དེ་བཟུང་ཁྱེར་འོང་དུས་ན་དེ་རྩོམ་བྲིས་ཡོད་གི་ཟེར། ད་ངི་ཆ་གིས་གཞན་པའི་ས་ཆ་ཟིག་འདི་རིགས་བཙན་བཟུང་ཡིན་ནོ་མ་འགྲིག་ཟིག་ཟེར། ནོར་འཁྲུལ་རེད་ཟེར། སེམས་གཏིང་ནས་དེ་གནོང་འགྱོད་ཡོད་གི་ཟེར། ཡིན་ན་ཡང་འུ་ཆ་གིས་ལས་ཀ་ལས་ཁུར་མ་ཟིག་ནོ། ཧྲི་ལུང་གི་ན་ནིང་བར་ཟིག་ག་ད་དང་པོ་གདོད་མའི་གི་མི་རིགས་གི་ས་ཆ་འདི་དག་ང་ཚོས་འདོད་རྔམ་ཆེན་པོའི་ངང་ནས་བཟུང་ནོ་དེ་དགོངས་དག་ཞུ་བཞག་གི། ད་འུ་ཆ་གིས་ལས་ཀ་ལས་ཁུར་ཟིག་ནོ་དེ་ཡིན་དེ་ཟིག་བཞག་གི་ཟེར། ད་གི་ཁོས་ཞིག་བལྟས་ནས་ཁྱེད་འདྲ་འདྲའི་ཧམ་པ་ཟིག་ཆེ་གི། ཧྲི་ལུང་གི་དགོངས་དག་ཞུ་ནོ་ང་ཚོས་ཟེར་ཁ་ཡི་ཁྱེད་འདྲ་འདྲའི་ཧམ་པ་ཟིག་ཆེ་གི་ཁོས་དེ་བསམ་ཐལ་ཟེར། ད་གི་ཁྱོད་འུ་ནི་ད་ཧྲི་ལུང་གི་དགོངས་དག་ཞུ་ནོ་ཁྱོད་ཆི་ཟིག་ཧུར་ལངས་རྒྱག་གི། ཁྱོད་འདི་ན་ང་ཚོས་ཆེ་བརྒྱུད་ནས་ཡིན་ཟེར་ན། ཧྲི་ལུང་གི་ཆེ་གི་དབུ་ཤིང་དབང་ན་ཧ་ར་བཞག་ནི་རེད། ཧྲི་ལུང་གི་ཁ་ནང་གི་སྐད་ཆ་འུ་ཆ་གི་སྐད་ཆ་ཡིན་ནི་རེད་ཁོ་དེ་ཟེར་གི་ཟེར། དེ་དུས་ཁོའི་བསམ་བློ་ཟིག་བཏང་དུས་ཞ་ཡི་དེ་མོ་ཆུང་ཆུང་ཟིག་གི་བསམ་བློའི་ནང་དམངས་གཙོ་གི་ལྟ་བ་དེ་མོ་ཟིག་བཞག་བཞག་གོ་གི་ཟེར། གཅིག་ན། གཉིས་ན་གཞན་གྱི་ས་ཆ་བཙན་འཕྲོག་ཡིན་ནོ་དགོངས་དག་མ་འགྲིག་ད་ཟེར་རྒྱུ་གི་སྤུས་ཀ་དེ་རང་བཞིན་གི་བསམ་བློའི་ནང་བཞག་བཞག་གོ་གི་ཟེར། ད་གི་ཁོའི་སེམས་ཟིག་ག་ཨོ་སློབ་སྦྱོང་ཟེར་གི་འདུག་རྒྱུ་དེ་དཔེ་ཆ་མང་ཟིག་བློ་འདོན་སྐབས་ཅིག་གི་བཙན་པོ་ཡི་ཨ་ཟིན་དེའི་འཇམ་ལྕག་གིས་དེ་ཡེད་རྒྱུ་ཟིག་མིན་ནོ་ཁོས་ཧ་གོ་ཐལ་ཟེར། སློབ་སྦྱོང་ཟེར་རྒྱུ་འདི་མྱི་གི་རང་རྟོགས་ནས་རྒྱུ་འབྲས་ཀྱི་རྟོགས་པ་ཡར་རྒྱས་ཡར་བཏང་ན། རྒྱུ་འབྲས་དང་གནས་ལུགས་བརྩི་མཁན་གྱི་མྱི་ཟིག་ག་ལོག་རྒྱུ་སློབ་གསོ་གི་མཐར་ཐུག་གི་དམིགས་ཡུལ་དེ་ཡིན་པ་ཁོས་ཧ་གོ་ཐལ་ཟེར། དེ་རིང་སོང་ཙི་གི་ནུབ་ཕྱོགས་ནས་འདི་ཟིན་ན་བྱིས་པ་ཆ་རྩེད་མོ་གི་ཁྲོད་ནས་འདི་མོ་གི་གཏན་ཚིགས་མང་བ་ཟིག་བརྩམས་ནས་ཡོང་ནི་རེད། ཡིན་ནའང་ད་ང་ཆ་བོད་གི་བྱིས་པ་ཆ་ད་རུང་ཙི་གེ་ཟིག་མ་སྐད་བ་མི་ཤེས་ལ། དེ་མོ་ཟིག་རེད། ད་འདི་ནས་གོ་བ་གཞན་པ་ཟིག་ག་གོ་བ་བླངས་ན་ཆི་མོ་ཟིག་རེད་ཟེར་ན། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ནོ་འདི་ཧ་ལས་པའི་ལེགས་བཤད་ཆེན་པོ་རེད། འཇིག་རྟེན་འདི་ན་ དཀའ་མོ་ཟིག་གི་མྱིང་ཕུགས་བསམ་ཟེར་ནི་རེད་མོ། མྱི་ཀུན་པོས་ད་ལྟ་ད་སོང་ནི་འགྲུབ་ན་བ་ནི་ཟིག་གི་མྱིང་ཕུགས་བསམ་ཟེར་ནི་མ་རེད། དཔེར་ན་འུ་ཆོ་འདི་ནས་གསེར་རྟ་ཟིག་འགྱོ་རྒྱུ་ནི་དཀར་མཛེས་ཡ་འགྱོ་རྒྱུ་ནི་ཕུགས་བསམ་ཡིན་ཟེར་ན་དེ་ཕུགས་བསམ་ཟིག་རྩ་བ་ཉིད་ནས་མ་རེད། འཕྲུལ་རྟ་ཟིག་ཞོན་ནི་བརྒྱུགས་བཞག་ན་ཐོན་འགྱོ་ནི་རེད་ར། ཕུགས་བསམ་ཟེར་ན་རྨི་ལམ་ཟེར་ན་དེ་མོ་ཟིག་ཏུ་མི་འགྲུབ་རྒྱུ་འགྲུབ་དཀའ་མོ་བ་དཀའ་སྡུག་ཅན་ཟིག་གི་མྱིང་ཕུགས་བསམ་ཟེར་ནི་རེད། དེ་གི་ཕུགས་བསམ་ཟེར་གི་འདུག་རྒྱུ་དེ་མྱི་ཡོད་ཡོད་གཉིས་ཀ་ཡོད་ཐུབ་རྒྱུ་ཟིག་མིན་པའི་རྒྱུ་མཚན་དེ་གི་རེད། ལ་ལ་ཟིག་གི་ཁ་གསོ་ཐབས་རྒྱབ་འགེབས་ཐབས་ཀྱི་འཚོ་བ་སྤྱིར་བཏང་བ་ཟིག་མ་གཏོགས་ཕུགས་བསམ་རྒྱ་ཆེན་པོ་ཟིག་སེམས་ནང་འཆང་མི་ཐུབ་རྒྱུ་གི་རྒྱུ་མཚན་དེའི་ལམ་གི་དཀའ་ཁག་འདང་ཟིག་རྒྱབ་དུས་དེ་རྨི་ལམ་དུ་མྱི་ཧོ་གོ་ནི་མ་རེད་ར། དེ་གི་སྐྱེས་བུ་ཆེན་པོ་ཐམས་ཅད་ད་ཕུགས་བསམ་རླབས་པོ་ཆེ་ཡོད་ནི། ཕུགས་བསམ་ཐག་རིང་མྱི་ཟིག་གི་འདི་རིགས་བལྟས་ན། འདི་ད་ཁྱོན་ནས་འགྲུབ་རྒྱུ་ཟིག་མི་སྲིད་གི་བསམ་གྱི་ཅག་ག་འགྲུབ་སྐབས་ཅིག་ནི་མངོན་གྱུར་བཞག་ནི་ཅག་གི་མྱིང་རླབས་ཆེན་གྱི་སྐྱེས་བུ་ཟེར་ནི་རེད། དེ་ཡི་སོང་ཙི་གི་ད་བདེ་བ་ཆུང་ཆུང་ཟིག་ག་སྤྱིར་བཏང་གི་ད་བཟའ་བཏུང་ལྟོ་གོས་གི་བདེ་བ་ཆུང་ཆུང་ཟིག་མ་གཏོགས་བསམ་བློ་མི་བཏང་ང་ད་སེམས་ཆུང་ཆུང་བས་ད་དེ་དཔེ་ནི་མ་རེད་ད་བ་ནི་མ་རེད་ཟེར་ནི་ད་སྤོབས་པ་ཧ་ར་ཆེ་ཆེ་ཡིན་ནི་བསམ་པ་ཆེ་ཆེ་ཡིན་འདང་རྒྱག་མི་ཕོད་ད་བདེ་བ་ཆུང་ཆུང་འཕྲལ་གི་ཆུང་ཆུང་ཟིག་ག་ཆགས་འདུག་ནི་ཟིག་གི་རླབས་པོ་ཆེ་གི་སྐྱེས་བུ་གི་བདེན་ཐོབ་ད་གང་ཟག་གཞན་ན་བདེ་བ་རླབས་ཆེན་འགྲུབ་མི་ཐུབ་གི་ཟེར་ནི་དོན་འདི་ཟིག་ག་གི་ཅི་འདང་རྒྱབ་ཟིག་གི་འདིའི་ཚིག་འདི་ཧ་ལས་པའི་ལེགས་བཤད་ཆེན་པོ་ཟིག་རེད། དེས་ན་མཁས་པ་སློབ་པའི་དུས་ན་སྡུག་བདེར་སྡོད་ལ་མཁས་མི་སྲིད་ཟེར་རྒྱུ་དེ་ཡང་མཁས་པ་ཤེས་བྱ་སློབ་པའི་དུས་ཁོ་ན་གོ་བ་ལེན་དགོས་ཀྱི་མེད་གི་ར། མཁས་པ་དང་རྣམ་དཔྱོད་ཅན་དང་བློ་ལྡན་གྱི་སྐྱེ་བོ་ཐམས་ཅད་ཀྱི་བྱ་བཞག་རླབས་པོ་ཆེ་སྒྲུབ་པའི་སྐབས་དཀའ་ཁག་ཚད་མེད་ཡོད་ཟེར་ནི་རེད། དཀའ་ཁག་ཚད་མེད་མེད་ད་རང་རང་སྐྱིད་པོ་ཡི་བསྡད་བསྡད་ནི་རླབས་ཆེན་གྱི་ལས་ཀ་ཟེར་རྒྱུ་ལས་ན་བ་ཟིག་གི་མྱི་ཐམས་ཅད་ཀྱི་ལས་ཀ་ཚང་རླབས་ཆེན་ཡིན་ནི་རེད་ར། འཇིག་རྟེན་ན་རླབས་པོ་ཆེ་གི་སྐྱེས་བུ་ཟེར་རྒྱུ་ཟིག་གཅིག་གཉིས་གསུམ་བཞི་ཙམ་མི་ལྷག་ཅིག་གི་རྒྱུ་མཚན་དེ་མོ་ཟིག་རེད་ཟེར་ནི་རེད། དེ་མོ་ཟིག་ཟིག་གི་ང་ཅག་གི་འདི། གཅིག་ན་ཤེས་བྱ་སློབ་པའི་གནས་སྐབས་སྡུག་རུས་རྒྱག་དགོས་ནས་གོ་བ་བླངས་ན་ཆོག་ནི་རེད། ད་དམ་གི་དེ་མི་རང་སྤྱིར་བཏང་གི་དེ་རིགས་བཤད་པ་མ་གཏོགས་རེད་དེ། དེ་ལས་ཀྱང་ད་རུང་ད་རེས་གི་དེ་རིགས་གོ་བ་བླངས་ཚུལ་གི་ས་སྐྱ་གི་འདི་གི་ལེགས་བཤད་འདི་དེ་ལས་ཀྱང་འོན་ཐང་ཅན་གི་ལེགས་བཤད་ཟིག་རེད་གི་ཅི། དེ་རིགས་ནི་འདང་བརྒྱབ་ན་ཙི་གེ་ཟིག་འགྲིག་རྒྱུ་རེད་བསམ་འདུག་བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ནི་རེད། སྔོན་ན་ཨ་རི་གི་འདི་གི་རང་དབང་མི་ནག་གི་རང་དབང་བརྩོན་ལེན་ཡིན་ནོ་དེ་མྱིང་ད་མ་ཊིན་ལུ་ཐར་ཁིང་ཟེར་དགོས་ནི་ཡིན་ན་ད་དེ་ཡི་གེ་མང་ཟིག་འབྲི་གོ་གི། ད་གང་ལྟར་ང་དབྱིན་ཡིག་ཤེས་ནི་མ་བོད་ཡིག་གི་ཐོག་འབྲི་ཕྱོགས་མང་ཟིག་གི། ད་དེའི་གཏམ་བཤད་ཟིག་ག་ཀྱག་ཅན་ཟིག་ག་ང་ལ་རྨི་ལམ་ཞིག་ཡོད་ཟེར་ནི་རེད། ད་དོ་ཞག་ཟིག་ག་གི་ཁྱིམ་ཐང་རྒྱབ་དུས་ད་ལྟ་ང་ལ་རྨི་ལམ་ཞིག་ཡོད་དྲིས་ར། དང་བོ་གི་གནས་སྐབས་ཏག་ཏག་རྨི་ལམ་ཡིན་ནི་རེད་ད། སྐབས་དེ་དུས་མི་ནག་ཐམས་ཅད་ཀྱི་སོང་ནི་ད་རླངས་འཁོར་ཟིག་གི་ནང་བསྡད་ན་མི་ནག་འདུག་ས་དང་མྱི་དཀར་འདུག་ས་གཉིས་ཀ་ཁ་ཁ་ཡིན། ཟ་ཁང་ཟིག་གི་ནང་བསྡད་ན་ལྷན་ཅིག་ག་ཟ་མ་ཟ་མི་ཆོག་དེ་མོ་ཟིག་གི་གནས་སྐབས་མི་ནག་དང་མྱི་དཀར་གཉིས་ཀ་མཉམ་དུ་ཨ་རིའི་རང་དབང་དང་དཔལ་ཡོན་ན་ལོངས་སུ་སྤྱོད་རྒྱུ་བོ་དེ་རྨི་ལམ་ཟིག་རེད། ད་དུས་ཐག་རིང་ཐག་རིང་ཟིག་ན་བ་ནི་རེད། ད་ཁོ་དེ་མོ་གི་རྨི་ལམ་ཟིག་ཡོད་ཟེར་ནི་རེད། དེ་གི་དེའི་གི་རྨི་ལམ་དེ་མཐར་ཐུག་དམ་པ་ཁོང་གིས་མཐོང་ཡོད་པ་མ་རེད་ར། གློ་བུར་དུ་སྐུ་འདས་སོང་ནི་རེད་ད། དེའི་གི་རྨི་ལམ་དེའི་གི་དབུ་ཁྱུད་བྲིས་ནོ་རྒྱུན་དུ་མྱི་མང་གི་དཀའ་ལས་བརྒྱབ་ནི་མྱོང་ནི། ད་ན་ནིང་འདྲ་ཟིག་ཉེ་བའི་དུས་ཨ་རི་གི་ཕོ་བྲང་དཀར་པོའི་ཁྱིམ་བདག་མྱི་ནག་ཟིག་ལོག་སོང་ནི་རེད། དེ་སོང་ཙི་གི་རྨི་ལམ་ཟེར་གི་འདུག་རྒྱུ་དེ་དེ་མོ་གི་ཐག་རིང་ཟིག་རེད་ར། ད་གི་ང་ཆ་བོད་འདྲ་ཟིག་ཡིན་ན། རྒྱ་དང་གཉིས་ཀ་མི་འདྲ་ས་ཟིག་ག་ཕུགས་བསམ་ཡོད་མཁན་གི་མི་རིགས་ཡིན་ནི་རེད། ད་དངོས་གནས་དྲང་གནས་རེད། དེ་གང་རེད་ཟེར་ཙི་གི་འུ་ཅག་གི་རིག་གནས་གི་རྩ་བ་དེ་འབྲོག་པའི་རིག་གནས་ཐུག་བསྡད་ནོ་དེ་ཐུག་བསྡད་ནི་རེད། ད་འབྲོག་པའི་རིག་གནས་ཟེར་ན་ཐད་ཀ་ནས་འགྲིག་མི་འགྲིག་མི་ཤེས་གོ། གང་ལྟར་游牧民文化ཟེར་ནི་བཟོ་ན་རྒྱ་སྐད་གི་དེ་རེད། དེ་ཆི་ཟིག་ཡིན་ནི་རེད་ཟེར་ན་རྒྱ་འདྲ་ཟིག་ཟིག་གི་ཞིང་པའི་རིག་གནས་རེད། རྩ་བ农耕文化ཟེར་རྒྱུ་དེ་རེད། དེ་མི་རིགས་གཉིས་ཀ་ཕུགས་བསམ་ཡོད་མེད་ཀྱི་ཁྱད་པར་ཅིག་ཅིག་ཡོད་ནི་རེད། ཡང་ཆ་ཡོད་ནི་མ་རེད་ད། དེ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན་མྱི་ཟིག་གི་རང་རང་གི་འཚོ་བའི་གོམས་གཤིས་དང་ནམ་རྒྱུན་གྱི་འཚོ་བ་རོལ་སྟངས་དེ་གི་མྱིའི་གཤིས་ཀ་དང་བསམ་བློ་ཤུགས་རྐྱེན་ཧ་ལས་པ་ཡོད་ནི་རེད། ཞིང་བ་ཟིག་ཟིག་གི་ཆི་མོ་ཟིག་རེད་ཟེར་ན་དཔེར་ན་ང་འདི་ན་ཞིང་གྲུ་བཞི་མ་བཟོ། ད་ནི་འདི་ན་གྲུ་བཞི་མ་བཟོ། འདི་གྲུ་བཞི་མ་ཡི་གི་ཆ་བགོས་བཞག་ན། འདིའི་ནང་ལོ་ཙི་ག་འདིའི་ནང་ནས་འབྲས་རྒྱ་མ་100ཡོང་གི་ཡོད་ན། ད་འདིའི་ནང་ནས་འབྲས་རྒྱ་མ་1000ཡོང་བ་10000ཡོང་བ་བསམ་རྒྱུའི་ཕུགས་བསམ་ངན་འཆང་ནི་མ་རེད། ད་མི་ཡོང་བ་ང་ཧ་གོ་དོ་ནི་རེད། དེ་ནས་སོར་གང་ཧ་ར་འདའ་དུས་ཁྱིམ་མཚེས་ཚང་གི་ཞིང་གི་ནང་ཐུག་དོ་ནི་རེད། ང་རྣམ་པ་ཀུན་ཏུ་འདི་མི་གྲུ་བཞི་མ་ཟིག་གི་ནང་འཚོ་བ་རོལ་ནི་བསྡད་དོ་ནི་རེད། ཕྱུགས་རིགས་འཚོ་མཁན་གྱི་འཚོ་བ་དེ་ཆི་མོ་ཟིག་ནི་རེད་ཟེར་ན་ད་གནའ་ཡིན་ན། ད་འདི་ནས་དོ་ཙིག་རི་རྡོ་ད་ཞོག་ད་ནས་ཧ་ར་ཐག་རིང་བལྟས་ན་དབུས་ན་ཡང་རྩྭ་ཁ་ཨེ་ཡོད་ད་རྩྭ་ཆུ་ཨེ་ཡོད་ད་ཡང་དེ་སོང་དེ་སོང་ཙིག་གི་ཁུར་གི་འཚོ་བ་དེ་ཕུགས་བསམ་གི་གང་དོ་ནི། རི་འདི་ཧི་ག་རི། ཆུ་འདི་ཧི་ག་ཆུ། ད་རུང་གང་ཟིག་ན་རྩྭ་ཁ་ཡོད་ས་བཟོ་ད་གང་ཟིག་ག་ས་སྐྱིད་པོ་བཟོ་ད་བསམ་ནི་འཚོ་བ་དེ་གཏན་འཁེལ་མིན་ནི་ཧ་ར་ཕུགས་བསམ་གི་གང་དོ་ནི་གི་དེའི་གི་གཤིས་ཀ་གི་དབང་གི་འདི་ཕུགས་བསམ་ཡོད་མེད་གི་ཐོག་ཁྱད་པར་ཡོད་ཟེར་ནི་རེད། དེའི་ཐོག་སངས་རྒྱས་ཀྱི་ཆོས་ཡ་དད་མོས་ཟིག་ཏུ་སངས་རྒྱས་ཀྱི་ཆོས་ཁོ་མ་གཞི་ནས་ཕུགས་བསམ་རྒྱ་ཆེན་པོ། སེམས་ཅན་ཐམས་ཅད་པོ་ཚོགས་གཉིས་བསགས་ནས་སྒྲིབ་གཉིས་སྦྱངས་ནས་སངས་རྒྱ་ག་འཇུག་དགོས་ཟེར་གྱི་འདི་མོ་གི་རིག་གནས་ཆི་ཟིག་དགོས་འདུག་ཕུགས་བསམ་ཅན་ཟིག་རེད། དེ་ཡི་སོང་ཙང་ང་ཅག་གི་ཕུགས་བསམ་ཡོད་ལྷ་ནི་རེད། ད་གི་འུ་ཅག་ཟིག་གི་ཕུགས་བསམ་ཕུགས་བསམ་ཟེར་གྱི་དགའ་ནི་རེད། ད་ཕུགས་བསམ་དངོས་གནས་དྲང་ནས་ཡོད་ཁ་ས་ནི་རེད། རེད་ད། ང་ཅག་ཡང་གཞན་ཆ་ཟིག་ཡོད་ནི་རེད། ཕུགས་བསམ་གི་ཟུར་ནས་གི་གཅིག་གི་འདོར་དགོས་རྒྱུ་ཟིག་ག་ཕུགས་བསམ་ཤུགས་ཆེ་ནས་མི་རིགས་དབུལ་འགྲོ་དབུལ་ལང་ཀ་རྩ་ནི་རེད་ཡ། དབུལ་འགྲོ་ཡི་ཀ་འགྱུར་ཀ་རྩ་ནི་རེད། དེ་ཡང་ད་རེས་གི་འབྲོག་པའི་རིག་གནས་རྩ་བར་གྱུར་པའི་གི་ད་དེ་གི་དཔལ་ཡོན་གི་དཔལ་ཡོན་དུ་ནུས་མེད་འགྱུར་ཀ་ཙམ་མོ་ཟིན་ཟིན་ནི་རེད། དཔེ་མཚོན་གཙོ་བོ་ཟིག་ག་གི་ཁྱེར་དུས་ཚིག་གི་སོག་པོ་ཆ་ཀ། དུས་རབས་12པ་ད་13པ་དེ་ཡར་མར་ཟིག་ག་སོག་པོའི་དབང་ཤུགས་ཤུགས་ཆེན་དར་ནི་རེད་ར། སོག་པོའི་དབང་ཤུགས་ཤུགས་ཆེན་དར་ནི་ཨེ་ཤ་ཡའི་རྒྱུད་ཕར་ཞོག་ད་ཡོ་རོབ་གི་བྱང་རྒྱུད་ཡོ་རོབ་གི་ཤར་རྒྱུད་ད་རྒྱ་གར་དང་བཅས་སོག་པོའི་དམག་ཤུགས་དྲངས་ནི་བུད་སོང་ནི་རེད། འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་མོང་གོའི་ཧྥུང་ཅོན་ཟེར་རྒྱུ་ཚོ་ཐོན་འཇགས་ནི་རེད། སོག་པོའི་རླུང་འཚུབ་ཟེར་གི་འདུག་རྒྱུ་ཚོ་མ་རེད། རླུང་འཚུབ་གི་དུ་བུད་སོང་ནི་རེད་དམག་རྒྱག་རེད། ད་རང་དམག་རྒྱག་རྟ་ཐོག་ནས་རྒྱག་རེས་རྒྱུ་ཁུར་བོ་མིན་ན་དཔལ་ཡོན་སྤེལ་རྒྱུ་ཡོད་ནི་མ་རེད། དཔལ་ཡོན་སྤེལ་རྒྱུ་མེད་དུས་ཆི་ཟིག་རེད་ཟེར་དུས། ཨ་རབ་ཀྱི་ས་ཆ་སོང་ནི་མྱི་རབས་ཟིག་འགོར་མི་དགོས། ལོ་10་ཀ་ཟིག་སོང་དུས་ཆ་ཚང་ཧུ་ཧུ་ཡ་ལོག་འགྱོ་ནི་རེད། བོད་ཀྱི་ས་ཆ་ཐོན་ནི་ལོ་ཆ་ཚང་འགོར་དུས་ཆ་ཚང་བོད་ཀྱི་ཆོས་ཡ་ལོག་འགྱོ་ནི་རེད། རྒྱ་ནག་ག་སོང་བ་ཅིག་འགོར་དུས་ཆ་ཚང་རྒྱ་ཡ་ལོག་འགྱོ་ནི་རེད། སོག་པོ་ཅག་གང་ང་ཐོན་ན་དེའི་རིག་གནས་ཀྱི་ཟ་འགྱོ་ནི་མ། ཁུར་གི་རིག་གནས་ཀྱི་དེ་ཡ་ཟ་ཐུབ་ནི་མ་རེད། སྤྱིར་བཏང་ཁུར་ཀ་རྩ་བ་ནས་འབྲོག་པ་འབྲོག་རྐྱང་གི་རིག་གནས་ཡིན་དུས་འགྱུར་སླ་བའི་གཤིས་ཀ་དེ་སོག་པོའི་ངོས་ནས་མཚོན་རྟགས་གཙོ་བོ་ཡིན་ནི་རེད། བོད་ཀྱི་ཆོས་ཀྱིས་སོག་པོ་དཔེ་དེ་དུས་ཆ་ཚང་ཧ་གི་དབང་བསྒྱུར་བཞག་ནི་རེད། དེ་བཞིན་དུ་ཨ་རབ་བ་དེ་ནི་ཆ་ཚང་ཁ་ཆེ་ལོག་ནི་ད་དཔལ་ནཱ་ལེནྡྲའི་དགོན་པ་དེ་ཚོ་གཏོར་གི་འདུག་ནི་ཆ་ཆོས་ལུགས་ཁ་ཆེ་ཡིན་པ་ལ་མི་རིགས་སོག་པོ་ཡིན་མཁན་གི་རྒྱལ་པོ་ཏག་ཏག་རེད་ར། དེ་རིང་སོང་ནི་ངི་ཆིག་གི་ཡང་དེ་ནས་ཙིག་གེ་ཟིག་འགྱུར་སླ་ནོ་ཧ་གི་འུར་འདྲོག་སླ་ནོ་གཤིས་ཀ་དེ་གི་ཆི་ཐོག་100%་ཐམ་པ་ཡོད་ནི་རེད། དེ་གི་ཕུགས་བསམ་ཡོད་པ་བཟང་ནི་རེད། ད་དེ་གཉིས་ཀ་ལྷན་དུ་ཚོགས་དུས་ན་དེ་ནས་མཉམ་པར་འཇོག་དགོས་ནི་རེད་ཟེར་ན། དེ་གི་ད་རྒྱ་ནག་ལྟ་བུ་ཟིག་ཁ་ན་འགྱུར་ཁ་དཀའ་ནི་རེད་ཡ། ད་མཁྲེགས་པོ་ཡིན་ནི་རེད། རུས་ལུགས་ཀྱི་ལྟ་བ་འདྲ་ཟེར་ན་ཤིན་ཏུ་མཁྲེགས་པོ་ཡིན་ནི་རེད། ཡང་ཕུགས་བསམ་ཡང་ཡོད་ནི་མ་རེད་ད། དེ་མོ་ཟིག་རེད་ཟེར་ན། དེ་རིང་སོང་ཙིག་གི་ཆི་གང་ལྟར་བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་རྒྱུ་ཕུགས་བསམ་དང་དེ་མོ་གི་སྦྱར་ཙིག་གི་འདི་གི་ལེགས་བཤད་དུ་རྨད་དུ་བྱུང་བ་ཟིག་ཡིན་ནི་རེད་ཟེར་ན། དེ་ནས་བློ་དང་ལྡན་ན་ཉམ་ཆུང་ཡང་། སྟོབས་ལྡན་དགྲ་ཡིས་ཅི་བྱར་ཡོད། རི་དྭགས་རྒྱལ་པོ་སྟོབས་ལྡན་པ། རི་བོང་བློ་དང་ལྡན་པས་བསད་ཟེར་ནི་རེད། ད་ལྟ་གི་ཆིག་གི་ཞ་ཡི་ཆ་གི་ཕལ་ཆེར་དེ་གཏམ་རྒྱུད་དུ་བཀོད་ཡོད་ན་དང་ན་ཟིག་ཐང་སྟོང་ཟིག་ན་རི་བོང་ཟིག་དང་སེང་གེ་ཟིག་གཉིས་རྒྱུན་དུ་མཉམ་དུ་བསྡད་ནི་རེད། བྱིས་སྒྲུང་རེད་ར། ཡིན་ན་ད་ག་ན་གནས་ལུགས་ཡོད་ནི་རེད། དེ་གི་སེང་གེ་གཟུགས་སྟོབས་ཆེན་པོ། གཅན་གཟན་ཞིག་གི་མཆེ་བ་རྣོན་པོ་ཅན། འདི་མི་འཇིགས་སུ་རུང་བ་ཟིག་རེད། རི་བོང་ཤིན་ཏུ་ཉམ་ཆུང་ཟིག་རེད་ར། རྩྭ་ཟན་གི་སྲོག་ཆགས་ཟིག་རེད། དེ་གི་སེང་གེ་རྒྱུན་དུ་རི་བོང་ང་ཐུབ་ཚོད་ཡེད་གི་བསྡད་ནི་རེད། ད་རི་བོང་གིས་བཟོད་པ་སྒོམ་བཟོད་པ་སྒོམ་ཆི་བའི་བཟོད་པ་སྒོམ་ན་ཁྱོན་ནས་སེང་གེ་ཐུབ་ཚོད་ཡེད་སེང་གེ་ངར་རྒྱལ་དུ་གཞོམ་མ་ཐུབ་ནི་རེད། ཉིན་གཅིག་ཟིག་རི་བོང་གིས་སེང་གེ་བཟས་ནི་ད། ད་ཁྱོད་འདི་རྩྭ་ཐང་གི་ད་རྒྱལ་པོ། འགྲན་ཟླ་མེད་པ་རེད། ཁོས་ཁྱོའི་དོ་ཟླ་ཁྱོན་ནས་མི་ཡོང་གི་ད། ཁྱོད་ཨ་ན་མ་ན་ཟིག་གི་ཁྱོད་རྒྱག་རེས་དགོས་ཟེར་གོ་གི་ཟེར་ནི་རེད། ད་གི་སེང་གེ་དེ་མ་ཐག་ཏུ་ངར་རྒྱལ་སྐྱེས་ནི་དེ་མོ་ཟིག་གང་ན་ཡོད་གི་ཟེར་ནི་རེད། ཁོས་སོང་ནི་སྐད་ཅིག་ཉིད་དུ་ཁོ་ད་བརླག་རྒྱུ་ཡིན་ཟེར་ནི་རེད། དེ་ད་ཁྱོད་དོ་རྒྱུ་མ་རེད་གོ། ཁྱོད་ཁོའི་ཐོག་ཡོང་བར་གི་ད་དེ་དོ་རྒྱུ་མ་རེད་ཟེར་ནི་རེད། དེ་ཁོ་དོ་གང་ན་ཡོད་གི། ཁོ་ད་དེ་ཆི་ད་སོང་ཟེར་ནི་རེད། ད་གི་རི་བོང་གིས་ཁྱེར་སོང་དོང་ཅིག་ཡོད་ཀ་ཁྲོན་པ། ཤིན་ཏུ་དོག་མོ་ཟིག་གི་ནང་ཁྱེར་སོང་འདི་ནང་ན་ཡོད་གི་ཟེར་ནི་རེད། ད་གི་སེང་གེ་མར་ར་ཞིག་བལྟས་དུས་སེང་གེ་སྦུག་ན་ཤར་འདུག་གི་རེད། ད་ནི་སེང་གེ་ཉམས་བསྟན་ནི་ཉམས་བསྟན་ནི་ངར་བསྟན་ནི་མུ་གི་དེ་ཡར་ང་ཉམས་བསྟན་ནི་ཁག་དང་སོ་འདྲེན་ནི་དེར་ཡར་ཉམས་བསྟན་ནི། ད་གི་སེང་གེ་ཧ་ལས་པ་ཁོང་ཁྲོ་ཟིག་མཆོང་བཞག་ནི་རེད་ནང་རྒྱག་རེས་ནི་མཆོང་བཞག་ད་གི་བསད་བཞག་ནི་རེད་ར། ད་ཧ་གོ་ག་ད་གི་རི་དྭགས་རྒྱལ་པོ་སྟོབས་ལྡན་པ། རི་བོང་བློ་དང་ལྡན་པས་བསད་ཟེར་ནི། ད་གི་གནས་ལུགས་མ་བརྩི་མྱི་ཐུབ་ཚོད་ཡེད་རྒྱུ་མང་སོང་དུས། ད་རི་བོང་གིས་དེ་རིང་མེད་པར་བཏང་བཞག་ནི་རེད། དཔེ་དེ་རེད་ཟེར་ནི་རེད། བློ་དང་ལྡན་ན་ཉམ་ཆུང་ཡང་། སྟོབས་ལྡན་དགྲ་ཡིས་ཅི་བྱར་ཡོད་ཟེར་ནི། ད་ཁ་རྩང་གོང་ནས་གི་ཅིག་གི་འདིའི་དོན་ཕལ་ཆེར་མང་བ་སོང་། ད་སོ་སོ་ཤེས་རབ་དང་རྣམ་དཔྱོད་ཡོད་ན་དགྲ་བོ་ཤིན་ཏུ་སྟོབས་ལྡན་པ་ཡིན་ན་དེ་སྐྲག་མི་དགོས་འོ་དེ་ཟེར་ནི་རེད། ད་རེས་གི་འདི་དཔེ་བཀོད་ནི་རེད། ད་ལྟ་དེ་ཙམ་རེད། ཁ་རྩང་གོང་ནས་བུད་སོང་ཟིག་དེ་ནས་སེམས་ཅན་གཞན་དང་རྗེས་མཐུན་པའི། སྤྱོད་པ་ཤེས་ན་མཁས་པ་ཡིན་ཟེར། དུད་འགྲོ་ཡིན་ཡང་རིགས་མཐུན་རྣམས། ཆོས་གཅིག་ཏུ་ནི་མི་གནས་སམ། ད་འདི་འདྲ་ཟེར་ན་གི་ཅི། ད་ཡང་གོ་བ་སྣ་ཁ་ཆ་ཙིག་ལེན་རྒྱུ་ཡོད་གི། འདི་འདྲ་ཟེར་ན། ད་དཔེ་བཀོད་གོ་ནི་ར། མྱི་འདྲ་ཟེར་ན་མཐོ་རིམ་སྲོག་ཆགས་རེད། དུད་འགྲོ་དམའ་རིམ་སྲོག་ཆགས་རེད། ད་གི་དུད་འགྲོ་ལྟ་བུ་ཟེར་ན་ཟོག་ཟོག་ལྷན་ན་ཤ་ཤ་ལྷན་ན་བསྡད། རྐྱང་རྐྱང་ལྷན་ན་བསྡད་འདོད་ནི་རེད་ཟེར་ནི་རེད། ད་གི་ཚོགས་པ་ལ་བརྟེན་ནས་གནས་རྒྱུ་བོ་དེ་སྲོག་ཆགས་ཐམས་ཅད་ཀྱི་ཁྱད་ཆོས་རེད་ཟེར་ནི་རེད། ཡིན་ན་ཡང་དངོས་གནས་དྲང་གནས་དུད་འགྲོ་ཐམས་ཅད་པོ་དེ་ཡང་དེ་རིགས་ཁྱུ་དང་ཁྱུ་ཡིས་གནས་མཁན་གྱི་རིགས་ཟིག་མ་རེད། འཛམ་བུ་གླིང་འདི་གི་གཅིག་གི་སྲོག་ཆགས་ཐམས་ཅད་ད་འདི་རིགས་བལྟས་ཙིག་གི་ཆོས་ཉིད་ཀྱི་ཁྲིམས་ཟིག་ག་ཡ་མཚན་པ་ཟིག་མཐོང་རྒྱུ་ཡོད་ནི་རེད། དཔེར་ན། སྲོག་ཆགས་ལ་ལ་ཟིག་ཁེར་རེ་ཁེར་རེ་འདུག་མཁན། གཞན་པ་གང་གཅིག་མེད་ས་ནས་ཁེར་རེ་འདུག་མཁན་གི་རིགས་ཟིག་ཡོད་ནི་རེད། དེ་མྱི་ཁེར་མ་ཟིག་གིས་ཆད་པ་བཅད་ནི་ཁེར་རེ་བཞག་ནི་མ་རེད། ཁོ་རྒྱལ་པོའི་ཁྲིམས་དང་བཙོན་ཁང་ནང་དུ་བཞག་ནི་མ་རེད། ད་ཁོ་ལྷན་སྐྱེས་ནས་ཁེར་རེ་འདུག་མཁན་གི་རིགས་ཟིག་རེད། ཡང་ལ་ལ་ཟིག་ཁྱུ་དང་ཁྱུ་ཡིན་ནི་གི་ཅིག་བྱ་འདྲ་ཟིག་ན་ཁྱུ་དང་ཁྱུ་ཡིན་འགྱོ་མཁན། རེ་རེ་ནས་འགྱོ་མཁན་དེ་མང་ཡོད་ནི་རེད། རྐྱང་ལྟ་བུ་ཟིག་ན་ཁོ་ཡིན་དང་མིན་གི་ཁྱུ་ཚོགས་ཟིག་ག་གནས་ནས་འགྱོ་དགོས་མཁན་ཟིག་རེད། དེ་ཅན་པོ་དེ་ད་ག་ན་སྤྱི་མཐུན་གྱི་ལས་ཀྱི་དབང་གིས་ཟེར་ན་ཆོག་གོ། གང་ལྟར་ཁོ་ཆོས་ཉིད་ཀྱི་དེ་འདྲའི་ཟིག་གི་ཆོས་ཉིད་ཀྱི་དབང་གིས་འགྱོ་བ་མ་གཏོགས། དེ་སྒྲིག་འཛུགས་བཟོས་ནི་ཁྲིམས་བཟོས་ནི་ཁྱེད་ཅག་གི་ལྷན་ན་སྡོད་དེ་མི་རིགས་རེད་འདི་ཟིག་དེ་རིགས་བཟོས་ཡོད་ནི་མ་རེད། ད་འདི་མོ་གི་ཟིག་ཡོད་ནི་རེད། དེ་བཞིན་དུ་གི་ཆ་འགྲོ་བ་མི་ཡིན་ནའང་ད་ལྟ་ང་ཅག་གི་རྒྱལ་ཁབ་མི་རིགས་འདི་མོའི་ཁྲིམས་ཟིག་གི་དཔལ་ཡོན་མང་ཟིག་བསྐྲུན་ཡོད་ནི་རེད། ད་གལ་ཏེ་དཔལ་ཡོན་འདི་མ་བསྐྲུན་རུང་། མྱི་འདི་ཁུ་རེ་འདུག་མཁན་གི་སྲོག་ཆགས་ག་གཏོགས་ནི་རེད་ན། ཁྱི་དང་ཁྱི་ཡིན་འདུག་མཁན་གི་སྲོག་ཆགས་ག་གཏོགས་ནི་རེད་ཟེར་དུས། ཁྱི་དང་ཁྱི་ཡིན་འདུག་མཁན་གི་སྲོག་ཆགས་ག་གཏོགས་ནི་རེད་ཟེར། མྱི་འདི་ཡིན་ད་མིན་གི་ཁུར་གི་ཚོགས་པ་ཟིག་ག་གནས་དགོས་རྒྱུ། ཚོགས་པ་ཟིག་མེད་ན་མི་སྐྱིད་ནི་འདི་མོ་གི་སྲོག་ཆགས་ཟིག་རེད། ད་རྣལ་འབྱོར་བ་དང་སྒོམ་ཉམས་ལེན་པ་རེ་ཟུང་དམིགས་བསལ་རེད་ར། ཡོངས་གྲགས་མང་ཆེ་བ་ཟིག་ཚོགས་པ་ཟིག་ཡིན་འདུག་དགོས་དུས། ཚོགས་པ་ཟིག་ལ་ན་འདུག་དགོས་དུས་ཚོགས་པ་དེ་སྒྲིག་ཁྲིམས་ཡོད་ནི་རེད། ཚོགས་པ་དེ་བདེ་སྐྱིད་ཀྱི་ངང་ནས་འདུག་དགོས་དུས་གཅིག་གིས་གཅིག་ག་བསྟུན་དགོས་བཞག་ནི་རེད་ད། དཔེར་ན་འཇིག་རྟེན་པ་ཟིག་གི་ཁྱིམ་ཚང་ཟིག་ན་ལྷ་ན་བསྡད་ན་དེ་མོ་ཟིག་རེད། དེ་བཞིན་དུ་གི་ཅིག་གི་ཆི་ཟིག་གོ་ན་ཡུལ་ཚོ་ཟིག་ཡིན་ན། ད་གང་ལྟར་རྫོང་ཟིག་ཡིན་ན། འདི་མོ་ཚོགས་པ་ཟིག་སྤྱི་ཚོགས་ཟིག་གནས་དགོས་དུས་ཚོགས་པ་དེ་མི་ཚེ་གི་དམིགས་ཡུལ་གཙོ་བོ་བདེ་སྐྱིད་ཡིན་ནི་རེད། ད་ཧ་གོ་ག། མི་ཚེ་གི་དམིགས་ཡུལ་གཙོ་བོ་བདེ་སྐྱིད་ཡིན་ནི་རེད། དགེ་འདུན་ཆོས་འཕེལ་གིས་དག་གསུངས་ཡོད་ནི་རེད། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་ཟེར་ནི་རེད། ད་གྲོག་མ་འདྲ་ཟིག་ན་མ་ཁོ་མ་རྒྱུག་གོ་ནི་རེད་ཟེར། ཞིབ་འཇུག་ཟིག་བྱས་ད་ཟ་རྒྱུ་འཐུང་རྒྱུ་ཟིག་གི་དོན་དག་ག་རྒྱུག་ནི་ཁོ་མ་ཁོ་མ་ཡོད་དུས། དེ་འདྲ་ཡི་སྲོག་ཆགས་ཉམ་ཆུང་བ་ཟིག་ན་ནང་གི་སེམས་པའི་ནང་ནས་དོན་དུ་གཉེར་བྱ་དེ་བདེ་སྐྱིད་རེད། ད་གི་ང་ཅག་འགྲོ་བ་མྱི་འདྲ་ཟིག་ན་བདེ་སྐྱིད་དོན་དུ་གཉེར་ནི་དེ་རེད། བསྡད་ཚིག་གི་བདེ་སྐྱིད་ཟེར་རྒྱུ་བོ་དེ་མཐུན་སྒྲིལ་དང་འཆམ་མཐུན་བརྩེ་སེམས་དེ་ནས་ཡོང་དགོས་ནི་རེད། དེ་རེད་སོང་ཚིག་གི་འདིའི་ལེགས་བཤད་ཀྱི་ནང་གཅིག་གིས་གཅིག་ག་བསྟུན་དགོས་ནོ་ད་དེའི་རྒྱུ་མཚན་དག་གསུངས་ཡོད་ནི་རེད། ཕན་ཚུན་ན་འཆམ་ཤེས་ཡ་མཐུན་ཤེས་ཡ། དེ་མྱི་གི་སྟེང་གི་མྱི་ཚེ་གི་བློ་སྦྱོང་གལ་ཆེན་ཟིག་ཡིན་ནོ་དག་གསུངས་ཡོད་ནི་རེད། སེམས་ཅན་གཞན་དང་རྒྱུ་མཐུན་པའི་སྤྱོད་པ་ཤེས་ན་མཁས་པ་ཡིན་ཟེར་ནི་རེད། འདིའི་གོ་དོན་དུ། ཡིན་ད་མིན་གི་གི་ཅིག་གི་གནས་ལུགས་མེད་ནི་ཐམས་ཅད་ཀྱི་ཁ་ཉན། སྒེར་གཅོད་བྱེད་མཁན་ཐམས་ཅད་དང་མགོ་སྒུར། དེ་རིགས་གོ་བ་ལེན་རྒྱུ་ཡིན་གྱི་མ་རེད། ད་ངོ་མ་རེད་བསམ་འདུག། མྱི་ཟིག་ན་གྲོགས་པོ་ཟིག་ན་འདྲ་གི། མྱི་དང་མྱི་གི་ཚོགས་པ་སུ་ཟིག་ཡིན་ན་ཕན་ཚུན་གཅིག་གིས་གཅིག་ག་བསམ་ཤེས་དང་བསྟུན་ཤེས་དཀྱེལ་ཡངས་རུང་བསྟུན། དེའི་གི་ངང་ནས་གནས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་ཡིན་ཟེར་ནོ་དེའི་གོ་བ་དེ་དཔེ་ལེན་དགོས་གི། མྱི་གཉིས་གསུམ་ཟིག་ལྷན་ནར་བསྡད་དུས་ནས་ད་ཙི་ག་མི་མཐུན་ན་རྒྱག་རེས་ཡིན་ནི་དག་གཅིག་གིས་གཅིག་ག་བསྟུན་མི་ཤེས་དུས་དུད་འགྲོ་ལ་ཡང་མི་དོ་གི་དེ་ཟེར་ན། དུད་འགྲོ་ཟེར་ན་ཁིར་ཀ་ཁིར་ཀ་ཚོགས་པ་ཚོགས་པ་དུ་འཆམ་མཐུན་གི་ངང་ནས་བསྡད་ཡོད་གི་ཟེར་ནི་རེད། དཔེར་ན་གི་ཆི་འདི་རིགས་ཁང་བ་ཟིག་ལས་ག་ཡི་ཙི་གི་ཀ་བ་གཞོག་གདུང་མ་གཞོག་རྒྱུག་གཞོག་དེ་ཐམས་ཅད་པོ་གཞོག་ནི་ཁང་བ་ལས་ནི་རེད་ར། ཀ་བ་གཞོག་ནི་དང་གདུང་མ་ཁྱོན་ནས་མི་གཞོག་རྒྱུ། འཕྲེད་ད་ཁྱོན་ནས་མི་གཞོག་རྒྱུ་ཁང་བ་ལས་ཁ་ཉན་ནི་མ་རེད། དཔེ་དེ་བཞིན་དུ་མྱི་ཆ་ཚིག་འཛིན་གྲྭ་གཅིག་གི་མཉམ་དུ་འཚོ་བ་རོལ་དུས། ངི་ཡང་ཙི་གེ་ཟིག་བཟོ་དགོས་མེད་ནི་དང་། ངི་གཤིས་ཀ་གི་སྟེང་ང་བཞར་ཙི་གེ་ཟིག་བརྒྱབ། ཁྱོའི་སྟེང་ང་བཞར་ཙི་གེ་ཟིག་བརྒྱབ། འདིའི་ཐོག་ག་བཞར་ཙི་གེ་ཟིག་བརྒྱབ་དུས་གི་གཅིག་གི་ལྷན་དུ་ཚོགས་པ་ཟིག་ལྷན་ནས་མཐུན་པོ་ཟིག་གནས་ཐུབ་གོ་ནི་རེད་ར། གཅིག་རྐྱང་རྐྱང་གི་ནམ་ཡིན་ན་བཟོད་པ་སྒོམ། ནམ་ཡིན་ན་ཁར་གཅིག་འབྱུང་རྒྱ་ར་སོང་ཁྱོན་ནས་གཞོག་རྒྱུ་མེད་ནི། གཅིག་གི་ཡན་ལག་ཡན་ལག་ཐམས་ཅད་པོ་གཞོག་ནི་འདུག་དགོས་དུས་གནས་ཐུབ་གོ་ནི་མ་རེད། དེ་རེད་སོང་ཙི་གི་འཚོ་བའི་ནང་ནས་ཕན་ཚུན་གཅིག་གིས་གཅིག་ག་དཀྱེལ་ཡངས་དང་བསམ་ཤེས་བསྟུན་ཤེས་ཡེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་དག་གསུང་གོ་གི། སེམས་ཅན་གཞན་དང་རྒྱུ་མཐུན་པའི་སྤྱོད་པ་ཤེས་ན་མཁས་པ་ཡིན་ཟེར་ནི་རེད། ད་དེའི་གོ་དོན་དེ་གི་ཆེད་ཀྱི་དེ་མོ་ཟིག་གི་ཐོག་ག་གོ་བ་བླངས་ན། དེ་ནས་ངེས་པར་འབྱུང་བའི་བྱ་བ་འགའ། མ་གྲུབ་པ་ན་སྤྱོད་པའི་ཚེ། མཁས་རྨོངས་གཉིས་ཀྱི་ཁྱད་པར་ཤེས། གྲུབ་ནས་སྤྱོད་པ་བླུན་པོའི་ཚུལ་ཟེར་ནི་རེད། ད་ངེས་པར་འབྱུང་བའི་བྱ་བ་འགའ་ཟེར་ནོ། ངེས་པར་འབྱུང་རྒྱུ་དེ་གི་ཆེད་ཀྱི་ཆོས་ལུགས་ཀྱི་ནང་གི་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་དེ་མོ་གོ་བ་ལེན་མི་རིགས་གི། ད་འདི་ཆི་ཟིག་རེད་ཟེར་ན་དམིགས་བསལ་གྱི་བྱ་བཞག་ཟབ་པོ་རྒྱ་ཆེ་བ། དམིགས་བསལ་གྱི་བྱ་བཞག་དང་རིག་གནས་དང་ཤེས་བྱ་གོ་བ་བླངས་ན་འགྲིག་གི། དམིགས་བསལ་གྱི་ཤེས་བྱ་ཟིག་ག་ཐུག་དུས་ན་ད། མྱི་ཟིག་གི་ཐག་མ་ཆོད་དམ་མྱི་མང་ཟིག་གི་ཧ་མ་གོ་ནས་ནི་སྐད་བཤད་པ་བརྒྱབ་ན་ཧ་གོ་མཁན་གི་མྱིང་ང་མཁས་པ་ཟེར་ནི་རེད་ཟེར་ནི་རེད། དེ་ཡི་སྐབས་དང་མཁས་པ་བླུན་པོ་གཉིས་ཀྱི་ཁྱད་པར་ཤེས་མིན་ན། ཀུན་པོས་ཧ་གོ་ནི་ད་དོན་རྟོགས་ཚར་ཕྱིན་ཟིག་ག་བཤད་པ་རྒྱག་ན་མཁས་རྟགས་བསྟན་མཁན་ཡིན་ནོ་དེ་གོ་རྒྱུ་གཅིག་ག་ཡོད་ནི་མ་རེད་ཟེར་ནི་རེད། ཡོངས་རྫོགས་ཀྱི་ཆ་ཚང་ང་རྒྱུན་ཤེས་ཡ་ལོག་ནི་ཤེས་ཚར་བཞག་ནོ་ཁུར་གི་ད་རུང་ལྕགས་ལྕེ་ཙི་ཡིན་ཅན་པོ་བཤད་དུས་དེ་ཉན་རྒྱུ་ཡོད་ནི་མ་རེད་ཟེར་ནི། མ་ཤོད་ནས་མ་རྟོགས་པ་དཀའ་གནད་ཟིག་ག་ཐུག་ནས་ཆི་ཟིག་གོ་མ་ཤེས་ནས་གནས་སྐབས་ད་བློ་གྲོས་བསྡུར་ད་མཁས་པ་དང་བླུན་པོ་ཟེར་རྒྱུའི་ཁྱད་པར་དེ་དེ་དུས་ལྷང་འབུད་རྒྱུ་ཟིག་ཡིན་ཟེར་ནི་རེད། ད་འདི་ཅན་པོ་འདྲ་ཟེར་ན་ད་གནད་འགག་ཆུང་ཆུང་ཟིག་ན་འདྲ་གི། གང་ལྟར་མྱི་གི་ཁྱད་ཆོས་མཚོན་བྱེད་དང་ཁྱད་ཆོས་ད་སྒོ་ཀུན་ནས་དེ་རིགས་ཁོང་རིགས་ཀྱི་བརྟག་པ་རྒྱབ་ཡོད་ནོ་མཁས་པའི་ཁྱད་ཆོས་དེ་དེ་མོ་ཙམ་ཟིག་རེད་བསམ་འདུག་གི།